མི་ལ་སྐྱོན་མ་བྱེད། ད་གུས་མ་བྱེད་ཨ། ད་གུས་མ་བྱེད། ཨ་ལ་དེ་གས་བརྒྱབ་ལ། ད་སྐྱོན་མི་བྱེད། ད་ཡང་པ་མེད་ད་ན་ཡང་པ་མེད་ད་ན་ད་རང་ཡང་པ་ལ་འགྲོ། རང་ཡང་པ་ལ་འགྲོ། ད་ཡང་པ་ལ་འགྲོ། རང་ཡང་པ་འགྲོ་འགྲོ། ད་ནོར་ཅི་པས་ཙམ་མ་འདོད། ཡང་ཤ། ཁ་བ་ཐོ་སེ་དང་ཕི་ཏ་ལ་ཛ་ཤིན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སི་ཁྲོམ་ཚོགས་ཞི་བའི་གི་ཧྥུ་ཀྲང་གཞོན་པ་སྒྲ་ཆེན་ནོར་བུ་དགྲ་འདུལ་ཡིན། གཞིས་ཀ་རྩེ་དིང་རི་རྫོང་ལ་ད་ས་ཡོམ་གི་གནས་ཚུལ་ཆེན་པོ་བྱུང་བ་རེད། དེ་ར་ལ་སོ་སོ་སྒེར་གི་སེམས་པའི་གི་ཚོང་རྫས་ཙམ་འོ་སྒོར་ཁྲི་22འོ་ཉི་ཤུ་ད་སེ་ཨེ་ན་ལ་ཉི་ཤུ་ཐམ་པ་འོ་ཁྲི་2དེ་འོ་ནག་ཆུ་ཁྲོམ་ཚོགས་ཧྲི་ཁྲང་ནང་ལ་ཞལ་འདེབས་བརྒྱབ་ལ་ཡིན། ཁོང་རྣམ་པ་ཚོ་ཞལ་འདེབས་འོ་ཐོ་བ་ཛང་ཐེ། ཡ་ཡ་ཡ། པ་ཅིག་ལོ་པ་ཏང་དུས། ཁྲི་2འོ་ཐ་ར། ལོ་པ་ཏང་དུས། ད་སེ་ཨེ་ན་ལ་ཁྲི་20ཐམ་པ་འོ་ཁྱོང་ཐང་གི་ཁྲི་22འོ། དེ་ནས་མདོ་དབུས་ཁམས་གསུམ་གི་འོ་ད་རྒྱ་བོད་རིགས་ཚང་མ་གི་དིང་རི་རྫོང་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་གནང་རེད། དེ་དིང་རི་རྫོང་མང་ཚོགས་རྣམ་པའི་གི་ཚབ་ཞུས་ནས་ང་ཁྱེད་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ལ་འོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དིང་རི་རྫོང་མང་ཚོགས་རྣམ་པ་སེམས་མ་ཕམ་ཡིད་མ་སྐྱོ། ངེད་ཀྱི་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས་ནས་ཤོག་རྒྱོབ་ཤོག་ཨ། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སི། དངོས་སུ་ད་གནོད་འཚེ་ཕོག་ཡ་ཤུགས་ཆེ་ཤོས་ཁྲོམ་ད་ག་རང་སླེབས་བསྡད་ཡོད་ལ། དེ་ག་རེ་ཟེར་ན་ཁ་སང་སྔོན་དེ་ངས་བརྙན་ཐུང་གོང་མའི་ནང་ལ་ཡ་ག་ཚོད་སྤྲད་ཡོད་རེད་ཟེར་ན་ཁྲི་5དང་5000་ཞིག་སྤྲད་ཡོད་རེད་བ་ལ། ཁྲི་5དང་5000་ཞིག་སྤྲད་ཡོད་རེད། ད་དེ་འདྲའི་དུས་ཚོད་ལ་ག་ཚོད་ཡོད་རེད་ཟེར་ན་ངའི་ལག་པ་ཡ་དེ་འདྲ་ཁྲི་10ཡོད་ལ། ཁྲི་10དེ་ཐེངས་གྲངས་40ཐམ་པ་བགོས་དུས་ཙ་ནས་2500་500ཐེབས་ཀྱི་ཡིན་ལ། བརྙན་ཐུང་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ངའི་གྲོགས་པོ་གྲོགས་མོ། ད་ང་ངོ་ཤེས་པ་རྐྱང་རྐྱང་གིས་འོ་འདུག་སེ་ཁོ་ཚོས་ང་ཡ་འདུག་སེ་རྒྱག་རོགས་འདུག་སེ་ལབ་ཡོད་རེད་ལ། དེ་ཡིན་དུས་ཙ་ནས་ངས་གནས་ཚུལ་ཕར་ཁ་གསལ་ཁ་བརྡ་དང་རྩིས་ཁྲ་གསལ་པོ་ཡོང་ཡག་གི་ཆེད་དུ་ཡིན་ལ། དེ་ཡིན་དུས་ཙ་ནས་གཙོ་བོ་འགན་འཁྱེར་མཁན་ཅོག་བྱས་ཅོག་དེ་ནས་མང་ཚོགས་དེ་གའི་རུག་རུག་བཟོ་དགོས་ཡ་ཆ་ཚང་ག་རེ་ཟེར་ན་ཨང་རྟགས་དངུལ་དེ་ཁོ་ཚོའི་ལག་པར་འཇོག་དུས་ཁོ་ཚོའི་ལག་པར་སླེབས་ཡག་ཆེད་དུ་ཡིན་ལ། གཞན་ཐེམ་པ་མི་རེ་ངོ་རེ་ཆ་ཚང་སླེབས་པ་ནི་ཁ་ཤས་མེད་པ་མི་ཤི་ཁྱིམ་ཚང་མང་པོ་བྱས་རྒྱུ་ནི་ཡོང་ཐུབ་ཡག་མི་འདུག་ལ། དེ་ཡིན་དུས་ཙ་ནས་དངོས་སུ་ང་རས་དངུལ་དེ་རྩིས་འབེབས་ཀྱི་ཡིན་ལ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། དྲུག་བྱས་10། 10ཏག་ཏག 10ཏག་ཏག་ཚང་འདུག་ཨ་ཚང་མ་ལ་ཧུར་ཐག་པ་དང་ཅིག་ནང་ལ་མ་ལྷ་མེད་ན་རོགས། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཁམས་བཟང་། ད་དེ་རིང་དང་པོའི་ཚེས་10ཡང་གུས་པ་ང་རང་ཚོའི་གི་ཨ་ནི་ས་ཡོམ་ད་ཚབས་ཆེ་ཤོས་རེད་པ། ཚབས་ཆེ་ཤོས་ཀྱི་ས་ཆ་དེ་སླེབས་བསྡད་ཡོད། རྣམ་པ་ལྷན་རྒྱས་ཚོ་གཟིགས་ན་ད། ཨ་ནི་དེ་རིང་འདི་ལ་ཡ་གུས་པས་ཨ་ནི་ང་རང་ཚོ་གྲོགས་མང་པོ་ཅིག་གིས་སྤྲད་པའི་དངུལ་དང་ཨ་ནི་གུས་པ་ང་རའི་གི་དངུལ་བྱས་བྱས་བྱས་ཁྲི་2མན་ཙམ་ཅིག་འཁྱེར་ཡོད། ཨ་ནི་ད་བརྙན་ཐུང་མང་པོ་ཞེ་པོ་བཟོ་གི་མེད་ལ། ད་རེ་རེ་བྱས་སྤྲད་མི་ལ་ཡ་གུས་ཞབས་མེད་པའི་བཟོ་ཅིག་ལ་འགྲོ་གི་པར་རྒྱབ་དེ་འདྲས་བྱས་ན། ཨ་ནི་ད་གུས་པས་དེ་གའི་ཚང་མ་ལ་ཨ་ནི་མི་གཞི་དང་ད་ནང་བཞིན་གྱི་ཨ་ནི་ཅིག་གི་ གནོད་འཚེ་ཚབས་ཆེན་བྱུང་བ་འདི་ག་ལ་ཡ་ཏོག་ཙམ་ཏོག་ཙམ་བགོས་བྱས་སྤྲད་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ཅིག་ཞེ་པོ་ཞེ་པོ་ཞེ་པོ་ཕ་ཡ་ང་ན་སུ་ཅིག་ག་འདྲ་ལབ་དགོས་རེད། བརྙན་ཐུང་ཞེ་པོ་བཟོས་བྱས་ན་ཅིག་ངས་ད་ཕན་སུར་ཐོགས་ཀྱི་ཡོད་ན་ང་རང་ཕན་ཐོགས་ཀྱི་ཡོད་ན་མིར་ཕན་ཐོགས་ཀྱི་ཡོད་ན་ཧ་གོ་གི་འདུག་ད་དངོས་གནས་ཡིན། བྱས་ཙང་འོ་ད་དེ་འདྲས་ཟིན་ཡིན། ཁོ་ན་ཚོ་ད་དེ་རིང་གུས་པས་འདི་གའི་ཚང་མ་སྤྲད་བཞག་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཅེས་དིང་རི་རྫོང་ལ་ཁ་རྩང་ས་ཡོམ་གྱི་དོན་རྐྱེན་ཆེན་པོར་བྱུང་ནས། དེ་ནས་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་མི་སེར་ཚང་མས་ཀྱི་དེ་ལ་རོགས་རམ་དང་རྒྱབ་སྐྱོར་ཚད་མེད་གནང་བ་མཐོང་ནས། ད་ཨ་བཤད་ཡོང་བཤད་བྱེད་དེ་ལ་མི་ཁ་རྩང་གོང་ནས་ཅི་བཤད་ཚར་ལ་ཡིན། དེ་ནི་རང་གིས་ཀྱང་དེ་ནས་འོ་ད་རྒན་པ་111ཐམ་པ་ལ་ས་གནས་སོ་སོ་ལ་འབྲེལ་བ་བྱས་དུས་རྒན་པ་111ལ། འོ་ལེ་ཤི་བོ་ལ་བསྔོ་སྨོན། གསོན་པོ་ལ་སྐྱབས་འཇུག་ཞུ་བ་དེ་ལྷག་བསམ་རྣམ་དག་ཅིག་ཡོད་ཟེར་བ་གདུང་སེམས་མཉམ་སྐྱེད་ཅིག་ཡིན་ཟེར་བ་ཙམ་ཅིག་ཡིན། དེ་ཨ་བཤད་ཡོང་བཤད་མང་པོ་ཅིག་རེད་སོང་། དེ་ནི་དགོངས་དག་ཞུ། ད་གཟབ་གཟབ་བྱེད་དགོས་ས་ཅིག་ཅང་གི་ཟེར་ན་ཁ་རྩང་དེ་རེད། འདི་ནི་ད་མདོ་དབུས་ཁམས་གསུམ་མཐུན་པའི་རྡོག་རྩ་གཅིག་ཏུ་སྦྲེལ་ནས་དེ་ན་འགྲོ་སྲོལ་ཡོད་རེད། ཡོང་དགོས་ས་དེ་ནི་གྲྭ་པ་རྣམ་པ་དེ་ན་ཕེབས་དུས་འདི་ཉིན་མང་པོ་ཅིག་གི་རིགས་འདི་སོ་ར་དགའ་མཁན་ནང་གི་ཁྱེད་རྣམ་པ་རྣམས་ལ་ལུས་རྒྱབ་སྐྱོར་བྱེད། ལྷག་བསམ་རྣམ་དག་གི་ཁྱེད་རྣམ་པ་རྣམས་ལ་ད་རེས་རྒྱབ་སྐྱོར་མི་བྱེད་སུ་བྱེད་བསམ་ར་ལས་ཀ་ལས་སོ་ལ་རེད། ད་ནི་འདྲ་མི་འདྲ་བཤད་སྡོད་མཁན་སྐོར་ཅིག་གི་ཡོངས་གྲགས་གཅིག་བཤད་གཉིས་བཤད་དེ་འདྲ་བྱེད་འོང་དུས། གྲྭ་པ་རྣམ་པ་ཚོ་གི་ལས་ཀ་ཅི་ལས་ན་ཏོག་ཙམ་ནུས་པ་ར་ཐོན་ལེ་ར། ལས་ཀ་ནུས་པར་ཕྱིན་ཐད་ལ་རྐྱེན་བར་ཆད་མང་པོ་ཡོད་ར། ཁྱེད་རྣམ་པའི་ནང་གི་ཡིན་གཅིག་མིན་གཉིས། ཡར་འགྲོ་དུས་ཡིན་ལ་ཕན་ཐོགས་ཤིག་ཀྱང་ཚུར་འོང་དུས་རང་ཉིད་བྱ་བ་ལམ་འགྲོ་རེད། ཤ་ཤ་མགོ་འཐེན་ལམ་འགྲོ་གི་ངོ་ནས་ཁྲིམས་མཐུན་ལུགས་མཐུན་གི་ངོ་ནས་གཙང་མར་བྱས་ནས་ཅིག་འོང་རུས་ཅིག་མ་གཏོགས་ཁྲིམས་མཐུན་ལུགས་མཐུན། ད་ནི་འདི་ནི་ཁ་གདོང་ནས་ཁ་བཟོ་རྒྱུ་མེད་མཁན་སྐོར་ཅིག་ག་ཅིག་འདྲ་མི་འདྲ་ཉིད་དེ་ནང་ཡིན་ན་བཤད་དུ་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མྱི་ནུས་པ་ཆེན་གྱི་ཐོན་འོང་བ་ནས་བཟུང་སྟེ་མགོ་ལ་ཐོ་བ་རེ་བཞག་དེ་མི་དགོས་མི་རིགས་ས་ལ་ཕན་ཡོད་རེད་ལེ། འོ་དེ་འདྲ་བྱས་དུས་དེ་ནི་དེ་ན་ཕེབས་སྡོད་མཁན་གྲོགས་པོར་དེ་ནི་སྤུན་ཟླ་མི་སེར་སྤྱི་དང་ཡོང་དགོས་སུ་གྲྭ་པ་རྣམ་པར་དེ་ནི་གཟབ་གཟབ་ཀྱིས་གནང་རོགས་གྱིས་ཟེར་བའི་ཁ་བཟོ་རྒྱུ་མེད་མཁན་དེ་ཚོ་གི་འདྲ་མི་འདྲ་ད་ལྟ་ནི་སྐད་ཆ་མགོ་བརྩམས་ཏེ་བཤད་ཡོང་གི་འདུག་ཁ་རང་ཅི་ཡིན་ན་ད་འདི་འདྲ་བྱས་དུས་དེ་ན་ལ་དེ་འདྲའི་དཀའ་ཁག་ཆེན་པོ་འཕྲད་དུས་ལ་རེད། འདི་འདྲ་འདྲ་མི་འདྲ་མི་བཤད་བསམ་བསམ་འདྲ་ཅིག་ཡོད་རེད་དེ། དེ་ཚོ་སེམས་ནང་ལ་བྱམས་དང་སྙིང་རྗེ་ཟེར་བ་ཉག་ཟེར་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདྲ་མི་འདྲ་ཉིད་དེ་བཤད་དུས་ཐ་ན་ཁ་ཚོ་དེ་རིང་བོད་སྐད་ཡིག་ཚོ་ཅིག་ཡོད་མགོ་བརྩམས་ཏེ་དཀའ་ཁག་ཐུག་རེད་མ་གཏོགས་དུས་རྒྱུན་པས་མགོ་བརྩམས་རྒྱུ་མ་རེད་དེ། དེ་འདྲའི་འདྲ་མི་འདྲ་བཤད་དུས་སུ་དུས། དེ་ཚོ་ཚང་མ་ཁྲིམས་མཐུན་ལུགས་མཐུན་གྱི་ངོ་ནས་གཟབ་གཟབ་གཟོ་གཟོར་བྱས་ནས་ཡོང་དགོས་ཟེར། དེ་ནས་དེ་ན་ལ་ཅིག་ལྷག་བསམ་རྣམ་དག་ཕེབས་སྡོད་མཁན་རྣམ་པ་ལྷན་རྒྱས་ཡིན་ན་ཁ་ཚོ་དེ་རིང་འགྲིམ་འགྲུལ་གྱི་སྒོ་ནས་ཡིན་ན་བདེ་འཇགས་ཀྱི་སྒོ་ནས་གཟབ་གཟབ་གཟོ་གཟོར་བྱས་ནས་དཀའ་ཁག་འཕྲད་དུས་སུ་ཡིན་ནི་ལ་ཕན་ཐོགས་ཤག་ཤག་རང་ཉིད་ཡིན་ན་མགོ་འཐེན་ལམ་འགྲོ་གི་བྱ་བ་གི་ཐོག་ནས་ལ་འོ་དེ་འདྲ་བྱས་ནས་ལ་ཚུར་འོང་ཐུབ་པར་བལྟས་ན་དེ་ནས་རེ་བ། འོ་སྨོན་ལམ་དེ་འདྲ་ཡོད་མ་གཏོགས་དེ་ནི་འོ་ཁར་བཟོ་རྒྱུ་མེད་མཁན་སྐོར་གཅིག་ཁ་ནི་དེ་ནི་དུས་དང་རྣམ་པ་ཀུན་ཏུ་བྱ་བ་ལས་ཀ་ཡག་པོ་ཅིག་ག་ནས་སྒྲུབ་འོ་ཟེར་ན་དེའི་མགོ་ལ་ཐོ་བ་ཤོག་འོ་དེ་ནི་འདྲ་མི་འདྲ་བྱས་ནས་ད་ཁ་ཤས་ཅིག་ལས་ན་ཆོས་གི་མི་འགྲིག་ཁ་ཤས་ཅིག་ལས་ན་བླ་མ་གི་མི་འགྲིག་ཁ་ཤས་ཅིག་ལས་ན་རྒན་པ་གི་མི་འགྲིག་ཟེར་ཆོས་འཇིག་རྟེན་གཉིས་ཀྱི་མགོ་ནས་ལ་འདྲ་མི་འདྲ་ཉོ་འུ་ར། དེ་ནི་ཡིན་དུས་འོ་ད་རེས་ནས་སྐད་ཆ་དེ་འདྲའི་འདྲ་མི་འདྲ་བཤད་ཀྱི་མགོ་བརྩམས་སྡོད་གི་འདུག་དེ་ཚོ་ཚང་མ་ལ་གཟབ་གཟབ་གཟོ་གཟོ་རེ་བྱེད་རོགས་གྱིས་ཟེར་གྱི་དེ་འདྲ་ཅིག་ཡིན།